སྐྱོང་ལ་རྩ་བ་ཉིད་ནས་ངོས་ལེན་མེད། ད་ད་ལྟ་འདི་བདམས་ཐོན། ད་སྤེན་པ་ནག་རིལ་ཟེར་གི་རོ། ཐག་ཆོད་སྤེན་པ་ནག་རིལ་རེད། ད་ངས་དེ་ཁོ་སྲིད་སྐྱོང་ལ་རྩ་བ་ཉིད་ནས་ངོས་ལེན་མེད། ཁ་སང་ན་གོ་དེ་ནམ་སེ་ན་འགྲོ་དེ་ཟེར་བ་ནང་བཞིན་བྱས་བྱས་སྤེན་པ་ནག་རིལ་འོས་ཤོག་གི་ཐོག་ནས་ཡར་སླེབས་པ་རེད་ཟེར་ལབ་པ་ཡིན་ན་འོས་ཤོག་རྐུ་མ་བརྒྱབ་བྱས་ལ་དྭགས་ཁོ་རང་ནང་ནས་གནས་སྟངས་དེ་འདྲས་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་འོས་ཤོག་གི་ཐོག་ལ་ཡར་དྲང་པོ་བྱས་བྱས་ཨ་ནི་ཡར་སྤེན་པ་ནག་རིལ་སླེབས་ཡོང་བ་དེ་འདྲས་མ་རེད། ད་ག་ནང་བཞིན་གྱི་ཅོག་སྤེན་པ་ནག་རིལ་གྱི་ཨ་ནི་དམ་འབུལ་ཞུ་ས་དེ་ཨ་ནི་ཕྱིར་འབུད་བཏང་ཞེས་པའི་གི་མི་ངན། ཨ་ནི་དེའི་བདག་པོ། ཨོ་བསོད་ནོར་རྩ་ནས་ཡ་དེ་བྱས་པ་རེད་བ། དམ་འབུལ་ད་རྫུན་མ་རེད་དེ། དེ་འདྲས་ཞུས་པ་རེད། དེ་ཡིན་དུས་དེ་ཨ་ནི་སྲིད་སྐྱོང་ཟེར་དེ་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཡ་མེད་པ་རེད། ད་སྤེན་པ་ནག་རིལ་དེ། འོ་ད་དེ་ད་ལྟ་ད་ཧམ་བཟུང་རང་རེད་བ། ད་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་འདྲ་པོ་དང་ད་ཅོག་སྤེན་པ་ནག་རིལ་དེ་སྲིད་སྐྱོང་རྩ་བ་ཉིད་ནས་ཨ་ནི་དོན་དམ་པའི་སྲིད་སྐྱོང་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་འདྲས་ཅིག་རེད། དེ་ཡིན་དུས་འོན་ཏེ་ཨ་ནི་མ་ཁ་སང་བ་ཡིན་ན་ད་རང་རེད། ད་ཁ་ཤས་དར་ནག་ཚོ་ད་རྣ་བ་འགྲོ་གི་ཡོད་ཀྱི་མ་རེད་ད། རྣ་བ་འགྲོ་གི་མ་རེད། རྣ་བ་མ་འགྲོ་བ་ཙམ་དུ་མ་ཟད་ནས་སྐད་ཆ་དེ་འདྲས་གོ་ཡོང་དུས་སྙིང་ལ་ཟུག་བརྒྱབ་པ་ནང་བཞིན་གྱི་ན་ཟུག་བཏང་གི་ཡོད་ཀྱི་རེད། འདར་སིག་རྒྱག་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ནའི་དོན་ངོ་མ་ཐོག་ལ་ཡ། ཨ་ནི་འོས་ཤོག་དེ་དྲང་བདེན་གྱི་ཐོག་ནས་ཅིག་སླེབས་པ་དང་ད་ག་ནང་བཞིན་གྱི་ཨ་ནི་དམ་འབུལ་དེ་ཡང་དྲང་བདེན་གྱི་ཐོག་ནས་ཅིག་ཨ་ནི་ཞུས་ཡོད་པ་ཡིན་ན་སྲིད་སྐྱོང་ལོས་ལབ། འོ་ད་དེ་ད་ལྟའི་ཆ་ལ་ཡ་ཨ་ནི་འཕགས་པ་ནག་རིལ་ཟེར་ནས་མི་འདུག་སྤེན་པ་ནག་རིལ་ཟེར་ནས་མི་འདུག་ཁོ་ལ་ཡ་སྲིད་སྐྱོང་གི་མིང་དེ་རྩ་བ་ཉིད་ནས་ཨ་ནི་འདུག་སེ་འོས་བབ་ཁོ་རང་མེད་པ་ཆགས་ཀྱི་ཡོད་རེད་བ། འདུག་སེ་ཆགས་བསྡད་ཡོད་རེད། ད་ད་ལྟ་འདི་ད་ཉེ་ཆར་རེད་བ། ད་ཉེ་ཆར་རང་ག་རེ་ཟེར་དགོས་རེད། ད་ད་ལྟ་ཅིག་ཁོང་ཚོ་འདི་ཚོགས་སོང་བ་འདི་ཡང་ཅོབ་ཚ་བོ་རེད་མཐོང་གི་ཡོད། ངས་འདུག་སེ་བལྟས་པ་ཡིན་ན། མ་འོངས་ཨ་ནི་བོད་ཀྱི་ཨ་ནི་ག་རེ་ཟ། མདུན་ལམ་གླེང་སྟེགས་ཟེར་ག་རེ་ཟ་བྱས་ན་ཁ་སང་ཉེ་ཆར་རང་ལ་ད་འདི་སི་ཡས་ཡིན་ཐུབ་པ་ཞིག་ཁ་སང་ཉི་མ་ཁ་ཤས་སྔོན་ད་ཅིག་ཚོགས་སོང་བ། དེའི་སྐབས་སུ་ལ་ད་སྐད་ཆ་བཤད་མཁན་མི་ཚོ་ཚོའི་གྲས་དེ་ཞེ་པོ་རྣམ་དཔྱོད་ཡོད་པ་དང་། དཔེ་དེ་ནི་ཅིག་མི་སྣ་གལ་ཆེན་ཡིན་པ་དང་དེ་འདྲ་མང་པོ་ཅིག་འགྲེལ་བཤད་རྒྱབ་མཁན་ཁ་ཤས་དེ་འདྲ་བྱུང་འདུག་ཤག་དེ་ཡིན་དུས་དེའི་ཏག་ཏག་འདྲ་བོ་ཅིག་བྱུང་མ་སོང་། སྐད་ཆ་བརྒྱ་མ་གི་སྟོང་ག་རེ་བཤད་བསྡད་པ་ཡིན་ན་ཡང་སྐད་ཆ་བཤད་མཁན་གྱི་གང་ཟག་དེ་ཚོའི་གྲས་དེ་ཨ་ནི་ཅིག་ག་རེ་ཟ། སོ་སོའི་ཨ་ནི་ཅིག་ལུས་ཀྱི་སྟེང་ལ་ཡ་བོད་མི་རིགས་སྤྱི་ལ་ཡ་བསམ་བློ་དང་སོ་སོའི་ལུས་ཀྱི་སྟེང་ནས་སོ་སོའི་བོད་མི་རིགས་ལ་བརྩེ་བ་དང་དེ་འདྲས་ཀྱི་སེམས་ཚོར་ཡོད་དྲག་པོ་ཡོད་པའི་ཐོག་ནས་བཀའ་མོལ་གསུང་མཁན་ངས་དེ་མཐོང་གི་མེད། བོད་མི་རིགས་སྤྱི་ལ་ཡང་དངོས་གནས་སེམས་གཏིང་གི་ཚོར་བ་ཡོད་རྒྱུ་དེ་བཀའ་མོལ་གསུང་ཡོད་མཁན་དེ་ཚོ་གྲས་དེ་ཨ་ནི་ཅིག་ཡོད་པ་ཡིན་ན། ཞག་རྩི་དེ་སྐད་མ་སོང་ན། ཁོ་རིན་ཐང་དེ་སྐད་མ་སོང་ན་ཆེན་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས། གནས་སྟངས་ཨ་ནི་དེ་འདྲའི་གི་ཐོག་ལ་མར་འགྲེལ་བཤད་རྒྱབ་པ་ཡིན་ན་ཁ་སང་མ་འོངས་བོད་ཀྱི་ཅིག་ཅིག་གཉིས་གཉིས་མིང་ག་རེ་མ་ག་རེ་བཏགས་པ་ཡིན་ན་ཡང་དེའི་ཐོག་ལ་ཡ། སྐད་ཆ་བཤད་མཁན་གྱི་གང་ཟག་དེ་ཚོའི་གྲས་དེ་ཡི་རྒྱབ་ལྗོངས་ལོ་རྒྱུས་ག་པར་བལྟས་པ་ཡིན་ན་ཡང་ད། སྐབས་འཚོལ་རང་རེད་མ་གཏོགས་ཅིག་ལ་སོ་སོའི་ལྟོ་གོས་ཀྱི་དོན་དག་ཁ་སྟོང་པ་ནང་གི་ལྕེ་སྟོང་པ་བཤད་དེ་ཉིད་རང་རེད་མ་གཏོགས་ཅིག་ལ་ཡང་ངས་དོན་ངོ་མ་ཐོག་ལ་དེ་ཅིག་བོད་མི་རིགས་སྤྱི་ལ་ཕན་ཐོགས་ཡ་ཡོད་པ་ལྷག་དོན་དུ་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་གི་ཨ་ནི་བདེ་སྡུག་དང་ཐོག་ནས་ཡ་དེ་ལ་ཡ་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་པ་ཅིག་ཐོག་ལ་ཡ་ཨ་ནི་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་འོ་དེ་འདྲས་ཅིག་རེད། ལར་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་རིང་ཁ་སང་ད་ཟབ་སྦྱོང་ཟབ་སྦྱོང་ཟེར་འདྲ་བོ་དེ་མང་པོ་ཅིག་ཡོང་གི་འདུག་བ། དངོས་གནས་བྱས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ། ཆབ་སྲིད་ཀྱི་ཐོག་ནས་སྣེ་ཁྲིད་མཁན་གྱི་མི་སྣ་སེམས་ཤུགས་ཡོད་རྒྱུ་ལྷག་བསམ་ཡོད་པ། འཇོན་ཐང་རྣམ་དཔྱོད་སྟོན་ཐུབ་མཁན་གྱི་མི་ཟབ་སྦྱོང་སྤྲད་མ་དགོས་པའི་མི། བོད་ནང་ལོགས་ལ་ཡ་དངོས་གནས་དྲང་བློས་གཏོང་ཆེན་པོ་གནང་བྱས་ཕྱི་ལོགས་སླེབས་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཚོ་ལ་ཟབ་སྦྱོང་རྩ་བ་ཉིད་ནས་སྤྲད་དགོས་ཀྱི་མ་རེད། དེ་ཚོའི་གྲས་དེ་གསོ་སྐྱོང་བྱས་བྱས་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཆེ་མཐོང་བྱས་བྱས། དེ་འདྲའི་ཡག་པོ་ཅིག་གནང་བ་ཡིན་ན། འདི་ང་ཚོ་དངོས་གནས་དྲང་གནས་ཀྱི་ནུས་པ་ཐོན་ཐུབ་ཡ་ཡོད་པ་ཅིག་དེ་ཚོས་སྣེ་ཁྲིད་ཐུབ་པ་ཅིག་ང་རང་སྡིངས་ཆ་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཆེ་མཐོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་དེ་འདྲའི་ཐོག་ལ་ཡ་གོམ་པ་ཞིག་བརྒྱབ་པ་ཡིན་ན། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཡང་ནུས་པ་བཏོན་ཐུབ་ཡ་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་རེད་མ་གཏོགས་ཅིག་ལ་ད་དེང་སང་ཨ་ནི་ག་རེ་ཟེར་དགོས་རེད། བོད་ཟེར་ཡ་འདྲ་བོ་དང་བོད་ཀྱི་རྩ་དོན་ཟེར་ཡ་འདྲ་བོ་དང་དེ་འདྲའི་ཐོག་ལ་ཡ། ད་ནམ་ཞག་རྒྱུན་དུ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་སྐབས་འཚོལ་བའི་ལས་ཀ་བྱེད་རྒྱུག་དེ་ཉིད་ཀྱི་ བོད་མིག་གིས་མཐོང་མ་མྱོང་མཁན་གྱི་གང་ཟག་ཁ་ཤས་ནམ་ཞག་རྒྱུན་དུ་ཁོ་རང་འདི་འདྲའི་གི་ཨ་ནི་ཅིག་བེད་སྤྱོད་དང་ཅིག་ཁེ་བཟང་འདྲ་བོ་ཞིག་རག་ཐབས་ཨ་ད་ཞེས་རྒྱུག་དེ་ཡིན་ཁ་ཅིག་དེ་ཚོའི་གྲས་དེ་དེ་འདྲའི་རང་ཅིག་ཕྱིན་བསྡད་པ་ཡིན་ན། ད་ང་རང་ཚོ་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཡ་མེད་པ་དེ་མར་རྒྱས་རང་རེད། ད་དེའི་སྒང་དེ་ལ་ཡ་ད་ཅོ་སྤེན་པ་ནག་རིལ་ཡར་སླེབས་པ་ནས་བྱས་བྱས་མར་རྒྱས་རང་རེད་འདུག་སྒོ་རྒྱག་ཡ་རྐྱང་རྐྱང་ར་འདྲ་བོ་ཅིག་མ་གཏོགས་ཅིག་ལ་ཡ་ད་ཡ་སྒོ་ཡ་ཕྱེ་བྱས་ཡག་གི་ཐོག་ནས་ཡ་ཨ་ནི་སྒོ་འབྱེད་བྱས་པ་རེད་ཟེར་ཡ་དེ་ནི་ད་མི་འདུག་བ། ད་ཅོ་སྤེན་པ་ནག་རིལ་ཡར་སླེབས་ནས་ག་རེ་བྱས་ཁ་སང་ཨ་ནི་རོ་ཁེ་ཟེར་གི་མོ་ཊ་ཅིག་སྒོ་འབྱེད་བྱས་སོང་ང་། དང་པོ་ཁོ་རང་ནས་རྟེན་འབྲེལ་འདྲ་བོ་སྐད་མ་ཆུག་བྱས། ད་དེ་རོ་དེ་མོ་ཊ་དེ་ནང་རོ་སུའི་རོ་བླུག་གི་ཡོད་མེད་དེ་ཧ་གོ་ཡ་ཡོད་མ་རེད་བ། ད་གཅིག་བྱས་ན་དེ་ད་ལྟ་ཅོ་སྤེན་པ་ནག་རིལ་གི་ཡི་གེ་ལ་ཁྱད་མཚར་འདྲ་བོ་དེ་རེད། ད་སྐད་བཏང་འདུག་བ། འོ་དེ་འདྲས་ཡོང་གི་ཡོད་རེད། ཨ་རོ་ཤི་ཟེར་འདྲ་བོ་དེ་འདྲས། ད་ཨ་ནི་དྲན་པ་བརྟན་པོ་མེད་པ་དེ་འདྲས་འདུག་བ། འོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་དེ་ཚོའི་རེད། གནས་སྟངས་དེ་འདྲས་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ། ད་བོད་པ་ཨ་ནི་59འི་སྐབས་ལ་ཡ་ཚུར་རྒྱ་གར་ལ་ཡོང་བསྡད་པའི་སྐབས་སུ་ལ་ཡ་བོད་མི། དེའི་སྐབས་སུ་ལ་ཡ་བོད་མི་བརྒྱ་ཆ་99་100ཚང་མ་ལོ་ཕལ་ཆེར་སྙིང་ལ་རུས་པ་ཡོད་པ། བོད་མི་རིགས་ལ་ཤ་ཚ་ཡོད་པ། ད་ག་ནང་བཞིན་གྱི་ད་ཅིག་ཨ་ནི་རྒྱུན་རིང་ན་ཟླ་བ་གཉིས་གསུམ། དེ་འདྲའི་གི་ཐོག་ནས་ཕར་ལོག་ཡ་རང་ལོག་ཐུབ་ཀྱི་རེད་བསམ་པའི་བསམ་བློ་འཁོར་བྱས་ནས་དེ་འདྲའི་གི་ལས་ཀ་བྱས་བྱས་ཨ་ནི་དེ་འདྲའི་གི་སེམས་ཤུགས་ཡོད་མཁན་ཧ་ལས་པའི་ད་དེ་འདྲས་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་ད་རེ་བ་བཟང་ས་ལ་རྒྱབ་གྲ་སྒྲིག་སྡུག་ས་བྱས་ཚར་བ་ནང་བཞིན་གྱི་རེ་བ་དེ་བརྒྱབ་པ་རེད། དེ་ཡིན་ནའི་ད་རེ་བ་ད་ཨ་ལས་ད་འགྲུབ་རྒྱུ་ཕར་བཞག་བྱས་ད་ལྟའི་གནས་སྐབས་དེ་ལ་ད་ལོ་ཟླ་བ་ཕར་བཞག་བྱས་ནས་ལོ་གཅིག་གཉིས་ཕར་བཞག་བྱས་ནས་ད་ལོ་60དཔེ་ད་སྐོར་70ཟེར་མ་ཟིན་སླེབས་འགྲོ་གི་ཡོད་རེད་བ། ད་ལྟའི་གནས་སྟངས་འདི་འདྲས་ཅིག་ད་དུང་ཡ་རྒྱ་གར་ལུང་པ་ལ་ད་གནས་ཚང་ཡག་ཞིག་གནས་སྟངས་འདི་འདྲས་ཆགས་བསྡད་ཀྱི་ཡོད་རེད་བ། ད་དེའི་སྐབས་ཀྱི་མི་རེ་དེ་ཅིག་ད་མི་རབས་དེ་སྐད་མ་སོང་མང་ཆེ་དེ་ཕལ་ཆེར་ཕལ་ཆེར་རྫོགས་འགྲོ་གི་ཡོད་རེད་ད། ད་དེའི་འོག་གི་གཤམ་འོག་གི་ད་མི་ཨ་ནི་བོད་མིག་གིས་ཁྱོན་ནས་མཐོང་མ་མྱོང་བ། ཨ་ནི་བོད་ཀྱི་རྩམ་པ་ཟེར་དེ་རྩ་བ་ཉིད་ནས་ཟ་མ་མྱོང་མཁན། བོད་ཀྱི་ཨ་ནི་ད་ཨ་ནི་དྭངས་ཤིང་གཙང་བའི་ཆུ་ཟེར་དེ་རྩ་བ་ཉིད་བཏུང་མ་མྱོང་བའི་གི་ད་ཨ་ནི་འབྲས་དང་ད་ལི་ཟ་མཁན་མང་པོ་ཅིག་བྱུང་བསྡད་ཡོད་རེད་བ། ད་དེའི་ནང་ལོགས་ལ་ཡ་དེ་ཚོ་མང་ཆེ་འདྲ་པོ་དེ་ད་ཨ་ནི་མི་རབས་གཉིས་པ་དུ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་མང་པོ་ཅིག་ལ་ཡ་དངོས་གནས་བྱས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་དང་པོ་སློབ་གྲྭ་བཙུགས་བྱས་དམིགས་ཡུལ་ངེས་ཅན་ཅིག་བཟུང་ཡོད་རེད་དེ། སློབ་གྲྭའི་གི་ནང་ལོགས་ལ་ཡ་ད་ང་རང་ཚོ་གཞི་རྩ་འདྲ་སྐད་མ་སོང་ན་བོད་པའི་སྐད་དེ་ཡི་གེ་ཟེར་དེ་དགོས་ཀྱི་ཡོད་རེད་ད། དེ་ཡིན་ནའི་ད་ལྟའི་གནས་སྐབས་ལ་འདི་ཚོ་མ་ཅིག་བལྟས་ཡོང་པ་ཡིན་ན་བརྒྱ་ཆ་སྐད་མ་སོང་ཚད་མཐོ་པོ་ཅིག་གི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དེ་ཨ་ནི་རང་རྐྱ་འཕེར་གྱི་མེད་པ་ཅིག་གནས་སྟངས་དེ་འདྲའི་ཐབས་སྐྱོ་པོ་ཞེ་པོ་ཅིག་ག་ལ་གནས་བསྡད་ཀྱི་འདུག་བ། དེ་ཚོ་ཞན་ཆ་ག་ནས་འགྲོ་གི་ཡོད་མེད་དེ་ང་ཚོ་བསམ་བློ་བཏང་དགོས་ཅིག་ཆགས་ཀྱི་འདུག་ད་ཕྱིས་སུ་བོད་ནས་ཚུར་ད་1980འི་ཨ་ནི་གཡས་གཡོན་ནས་བྱས་བྱས་ད་འདི་ནས་མར་བྱས་བྱས་མང་པོ་ཅིག་ཨ་ནི་ཚུར་སླེབས་ཡོད་རེད། དེའི་ནང་ལོགས་ལ་ཡོང་དུས་ཉིད་ད་བོད་པ་མང་ཆེ་ཆེ་ད་བོད་ཡིག་གི་གནས་ཚད་དེ་ཧ་ལས་པའི་ཚད་མཐོ་པོ་ག་ལ་གང་འཚམ་ཡོད་དུས་ཉིད་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ལ་གོ་སྐབས་སྤྲད་བྱས་ནས་ཡང་ཅིག་དམིགས་བསལ་གྱི་ཐོག་ནས་ཅིག་བྱས་པ་ཡིན་ན་ང་རང་ཚོ་གོམ་པ་བཟང་ཕྱོགས་ལ་རྒྱབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་གནས་སྐབས་དུ་བལྟས་ཡིན་དུས་ཁྱེད་ཚོ་དེ་ཚོ་ཆ་ཚང་འདྲ་པོ་ཅིག་མ་བྱས་ཨ་ནི་ཆེ་ཤེས་ཅིག་བལྟས་བྱས་ནས་ང་ཚོ་ཞིབ་འཇུག་འདྲ་པོ་ཅིག་བྱས་པ་ཡིན་ན་ང་ཚོའི་ཐོག་ནས་འཐུས་ཤོར་ཧ་ལས་པའི་མང་པོ་ཅིག་ཕྱིན་བསྡད་ཀྱི་ཡོད་པ་དེ་གསལ་བོ་ཅིག་རེད་འདུག་བ། འོ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས། ད་དེ་རིང་ཁ་སང་དགེ་རྒན་ཟབ་སྦྱོང་སྤྲད་དགོས་འདུག་འོ་དེ་འདྲས་ཨ་ནི་ང་ཚོ་ཆབ་སྲིད་ཀྱི་ལས་དོན་དེ་འདྲའི་སྒང་ལ་ཡ་རྒྱལ་སྤྱིའི་ཐོག་ལ་ཞུ་གཏུག་བྱས་པའི་སྐབས་སུ་ལ་ཡ་གཞོན་སྐྱེས་མང་པོ་ཅིག་ལ་ཟབ་སྦྱོང་སྤྲད་དགོས་འདུག་ཟབ་སྦྱོང་སྤྲད་དགོས་འདུག་ཟབ་སྦྱོང་དེ་འདྲས་རྐྱང་རྐྱང་སྤྲད་ནས་ཕན་ཐོགས་ག་ཚོད་འགྲོ་གི་ཡོད་མེད་ངས་འདྲས་བཤད་ཤེས་ཀྱི་མི་འདུག་རེད་བ། ཟབ་སྦྱོང་སྤྲད་སའི་གང་ཟག་ཚོའི་གྲས་ཀྱི་དངོས་གནས་ཟབ་སྦྱོང་དེ་སྤྲད་ནས། ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གྲུབ་འབྲས་ཐོན་ཐུབ་ཡག་གི་ཁ་ནས་མ་སྐད་ཆ་བཤད་ཀྱི་རེད་པས་ཟེར་ལབ་པ་ཡིན་ན། དེ་འདྲས་བཤད་མཁན་དཔེ་དཀོན་པོ་ཞེ་པོ་འདུག་ཟབ་སྦྱོང་འགྲོ་མཁན་མི་མང་པོ་ཞེ་པོ་ཅིག་ད་ངས་ངོ་ཤེས་པ་མང་པོ་ཞེ་དྲག་ཟབ་སྦྱོང་ཕྱིན་སོང་། ག་ས་ག་ལ་ཕྱིན་སོང་རེད་བ། ཨ་ནི་ཕྱི་རྒྱལ་ཡུལ་གྲུ་དེ་བ་ལ་ཡ་ཚོགས་འདུ་དེ་བ་ཟབ་སྦྱོང་གཅིག་གཅིག་ཡོད་རེད་གཉིས་གཉིས་ཡོད་རེད་ཟེར་ནས་དེ་འདྲས་སྒང་ལ་ཕྱིན་སོང་། རྡ་རམ་ས་དེ་བ་ལ་གཡས་གཡོན་དེ་བ་ལ་ཟབ་སྦྱོང་ཕྱིན་སོང་། ག་ས་ག་ལ་མང་པོ་ཅིག་འགྲོ་གི་འདུག་ཡིན་ནའི་ཁོང་ཚོ་གི་སེམས་ཀྱི་ནང་ལ་སེམས་ཀྱི་ཚོར་བ་ཅིག་ཡོད་རེད་བ། སོ་སོའི་གི་ཨ་ནི་ལུས་ཐོག་ལ་ཡ་འདི་འདྲའི་ཉམས་མྱོང་ཅིག་སྡུག་བསྔལ་གྱི་ཉམས་མྱོང་མེད་པ་ཡིན་ཙང་ཚོར་བ་རྣོ་པོ་དེ་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་མ་ཐུབ་པ་ཡིན་ཙང་ཨ་ནི་འདི་ཡང་གྲུབ་འབྲས་སྟོན་ཐུབ་ཀྱི་མེད་པ་དེ་གསལ་པོ་དེ་འདྲ་ཡོང་གི་ཡོད་རེད། འོ་འདི་འདྲས་ཅིག་ཆགས་ཀྱི་འདུག་ཟེར་གྱི་རེད། འོ་འདི་འདྲས་ཅིག་ཞུ་ཡ་ཡིན།